ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མཇུག་བསྡོམས་མཛད་སྒོར་ཚོགས་ཞུགས་གནང་རྒྱུ་དང་། ཚོགས་ཆེན་ཐེངས་12པ་དེ་ད་ལྟ་ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནང་འཚོགས་བཞིན་པ་དང་། ཁམས་དཀར་མཛེས་ཁུལ་དུ་བོད་མི་200ལྷག་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་པར་བརྟེན། ཚེས་19ཉིན་བོད་མི་2000ལྷག་གིས་ངོ་རྒོལ་སྐད་འབོད་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྲགས་ཅན་མི་སྣ་ཁག་ཅིག་ཚོགས་ཞུགས་ཀྱིས་ནོ་སྦེལ་ཞི་བདེའི་ཚོགས་ཆེན་ཐེངས་12པ་དེའི་མཇུག་བསྡོམས་མཛད་སྒོར་ཚོགས་ཞུགས་གནང་རྒྱུ་དང་། ཚོགས་ཆེན་དེ་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོ་ནང་རེས་གཟའ་ཟླ་བའི་ཉིན་འཚོགས་འདུག་ལྷན་ཚོགས་དེ་ནི་བྱང་ཨ་མི་རི་ཀའི་ནང་འཚོགས་པ་ད་ཐེངས་ཐོག་མ་དེ་ཡིན་ཞིང་། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇེ་མི་ཁ་ཏར་གྱིས་འཛམ་གླིང་ཞི་བདེའི་སྣེ་ཁྲིད་ཡོང་ཕྱིར་ཨ་མི་རི་ཀས་ཐབས་ལམ་ཞིག་འཚོལ་དགོས་པའི་སྐོར་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨུ་རུ་སུའི་སྲིད་འཛིན་ཟུར་པ་གོར་བ་ཆོབ་གཙོ་བྱས་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་གྲགས་ཅན་ཚོས་གསུང་བཤད་གནང་ཡོད་ལ། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་10གིས་ཉིན་གྲངས་གསུམ་གྱི་རིང་བགྲོ་གླེང་འཚོགས་འཆར་ཡོད་པ་དང་། བརྗོད་གཞི་ནི་རང་དབང་དང་ཐོབ་ཐང་ཆེད་བཀའ་མོལ་གནང་དགོས་ཞེས་པ་དེ་ཡིན་ཞིང་། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པས་བགྲོ་གླེང་ཚོགས་ཆེན་དང་། བཀའ་སློབ་གསུང་བཤད་ཁག་གྲོང་ཁྱེར་དེའི་ནང་ཡོད་པའི་ཨེ་ལི་ནོའི་ཟི་སློབ་གྲྭ་ཆེན་མོའི་ནང་འཚོགས་བཞིན་ཡོད་པ་རེད། ཟླ་བ་འདིའི་ཚེས་15ཉིན་ཁམས་དཀར་མཛེས་ཁུལ་དུ་བོད་མི་2000ལྷག་འདུ་འཛོམས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་གནོན་གྱི་སྲིད་ཇུས་ལ་ངོ་རྒོལ་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པའི་སྐོར། དེ་རིང་ཕ་ཡུལ་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་ཟླ་བ་འདིའི་ཚེས་15ཉིན་རྒྱ་ནག་གཞུང་གིས་བོད་མི་250འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་བརྗོད་ཀྱི་ཡོད་པ་དང་། ཡང་གནས་ཚུལ་ནང་རྒྱ་ནག་གཞུང་གིས་བོད་མི་250འཛིན་བཟུང་བྱས་པའི་དོན་རྐྱེན་དེ་ནི། དཀར་མཛེས་རྫོང་ཟླ་ཐ་མ་འབྲོག་སྡེའི་ས་གནས་གྲྭ་ལག་ཡིན་ཚུལ། ཟླ་བ་འདིའི་ཚེས་14ཉིན་དཀར་མཛེས་རྫོང་གི་ཉེན་རྟོག་པ་དང་དྲག་ཆས་དམག་མི་300ཙམ་སླེབས་ཏེ། ས་གནས་དེའི་ནང་དུ་རྡ་ཡུལ་མཐུན་སྒྲིལ་ཚོགས་པ་ཞེས་པ་ཞིག་བཙུགས་ཡོད་པ་དེ་ནི། བོད་དོན་གྱི་ལས་འགུལ་སྤེལ་བ་ཡིན་ཚུལ་ཆབ་སྲིད་ཀྱི་ནག་ཉེས་བཙུགས་ཏེ། ཚོགས་པ་དེ་བཙུགས་མི་ཆོག་པའི་བཙན་བཀའ་བཏང་ཡོད་པ་མ་ཟད། ཚོགས་པ་དེའི་ཚོགས་གཙོ་དོན་སྟག་ལོ་སོགས་བོད་མི་250འཛིན་བཟུང་བྱས་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་འདུག་རྡ་ཡུལ་མཐུན་སྒྲིལ་ཚོགས་པ་ནི་ཕྱི་ལོ་2008ལོར་ས་གནས་ཚོ་སྡེ་13གྱི་གནད་ཡོད་མི་སྣ་ཁག་ཅིག་གིས་སྡེ་བ་ཕན་ཚུན་གྱི་བོད་མི་ནང་ཁུལ་དུ་འཕྲད་བཞིན་པའི་རྒྱུན་ལྡན་གྱི་རྙོག་དྲའི་རིགས་མི་འབྱུང་བ་དང་། ནང་ཁུལ་མཐུན་སྒྲིལ་ཆེད་དམིགས་ནས་བཙུགས་པ་ཞིག་རེད་ཟེར། ཁམས་ཡུལ་ཤུལ་གྱི་ཁྲི་འདུ་རྫོང་གི་གཞས་པ་བློ་བློ་ལགས་ཀྱིས་བོད་རང་བཙན་གྱི་ནང་དོན་བཀོད་པའི་གླུ་ཚིག་བརྙན་འཁོར་འགྲེམས་སྤེལ་བྱས་པར་བརྟེན་འཛིན་བཟུང་བྱས་ཡོད་ཚུལ་དང་། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཁྲི་འདུ་རྫོང་རྡོ་མདའ་གྲོང་རྡལ་བྲག་དཀར་སྡེ་བའི་རང་ལོ་29ཡིན་པའི་གཞས་པ་བློ་བློ་ལགས་ཟླ་བ་འདིའི་ཚེས་19ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ནང་བོད་རིགས་རྩོམ་འབྲི་བ་དང་སྙན་ངག་པ། དགེ་རྒན། གཞས་པ་རྣམས་ཀྱི་བརྩམས་ཆོས་ནང་བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ལ་རྒྱ། ལྷག་པར་བོད་རང་དབང་དང་རང་བཙན་གྱི་ནང་དོན་དང་འབྲེལ་བ་ཡོད་ཚུལ་གྱིས་མང་བོ་ཞིག་འཛིན་བཟུང་བྱེད་བཞིན་པ་ལྟར། ཁ་སྔོན་ཁམས་ནང་ཆེན་གྱི་གཞས་པ་ཨོ་རྒྱན་བསྟན་འཛིན་ལགས་དང་། དེ་བཞིན་ཨ་མདོ་སོག་རྫོང་གི་བཀྲ་ཤིས་དོན་གྲུབ་ལགས་སོགས་འཛིན་བཟུང་དང་ཁྲིམས་ཆད་བཅད་མྱོང་ཡོད། བློ་བློ་ལགས་ཀྱི་གཞས་སྣ་མང་བོ་ཡོད་པའི་ནང་ནས། བོད་ཀྱི་དར་ཆ་སྒྲེང་ཤིག་གངས་བུ་ཚོ་ཞེས་པའི་གླུ་གཞས་དེའི་ཐོག་རྒྱ་ནག་གཞུང་གིས་ཉེས་འཛུགས་བྱེད་ཀྱི་ཡོད་ཚུལ་བརྗོད་འདུག་རྒྱ་ནག་གི་སྲིད་བློན་ཝུན་ཅ་པོ་དང་འཇར་མན་གྱི་སྲིད་བློན་ཨང་གི་ལ་མེར་ཁེལ་རྣམ་གཉིས་ཀྱིས་གྲོང་ཁྱེར་ཧ་ནོ་ཝེར་ནང་བཟོ་ལས་འགྲེམས་སྟོན་ཞིག་དབུ་འབྱེད་སྐབས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་200ཙམ་གྱིས་བོད་ཀྱི་རྒྱལ་དར་བཟུང་ནས་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་ཐོན་འདུག་ཚེས་22ཉིན་གོང་བརྗོད་འགྲེམས་སྟོན་དེ་འགོ་འཛུགས་དུས་སུ་འཛམ་གླིང་གི་རྒྱལ་ཁབ་60ནས་བཟོ་ལས་དང་ཚོང་ལས་ཁང་5000ཙམ་མཉམ་ཞུགས་དང་། འགྲེམས་སྟོན་དེ་ཟླ་བ་འདིའི་ཚེས་23ནས་27བར་གནང་རྒྱུ་ཡིན་ཞིང་། ཐེངས་འདིའི་འགྲེམས་སྟོན་གྱི་དམིགས་ཡུལ་གཙོ་བོ་ཁོར་ཡུག་དང་མཐུན་པའི་འཕྲུལ་རིག་ལག་རྩལ་གྱི་གསར་གཏོད་རིག་རྩལ་གྱི་ལམ་ནས་བཏོན་པའི་འཕྲུལ་རིག་གི་ཐོན་སྐྱེད་དང་བཟོ་སྐྲུན་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིའི་བཟོ་ལས་དང་ཚོང་ལས་ཀྱི་འགྲེམས་སྟོན་ནང་རྒྱ་ནག་ནས་བཟོ་ཚོང་ལས་ཁུངས་500ཙམ་ཚོགས་ཞུགས་གནང་ཡོད་པ་དང་། ཚེས་23ཉིན་འཇར་མན་དང་རྒྱ་ནག་གི་སྲིད་བློན་རྣམ་གཉིས་ཀྱིས་འགྲེམས་སྟོན་ཁང་དུ་དངོས་སུ་གཟིགས་ཞིབ་གནང་ཡོད། ཟླ་བ་འདིའི་ཚེས་22ཉིན་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སེ་ཌི་ནི་གི་ཡེ་ཤུའི་ལྷ་ཁང་གི་ཆོས་དཔོན་མཆོག་གིས་བོད་ཕྱི་ནང་གཉིས་སུ་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་སྲིད་ཇུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་མཁན་ཚོ་གཙོ་བོར་གྱུར་བའི་བོད་མི་ཆབ་སྲིད་བཙོན་པ་འདས་གསོན་ཡོངས་ཀྱི་ཆེད་དུ། གཟའ་ཉི་མའི་ཉིན་ཡེ་ཤུའི་ཆོས་ལུགས་ཀྱི་སྲོལ་རྒྱུན་ལྟར་སྨོན་ལམ་ཞིག་གོ་སྒྲིག་གནང་ཡོད་ལ། སྨོན་ལམ་དེའི་ཐོག་ས་གནས་ཀྱི་བོད་མི་དང་ཡེ་ཤུའི་ཆོས་དད་པ་བཅས་ཁྱོན་བསྡོམས་མི་གྲངས་100ལྷག་ལྷན་འཛོམས་ཀྱི་ཐོག་ནས་རོལ་དབྱངས་ཀྱི་ལམ་ནས་སྨོན་ལམ་སྐྱོར་ཏེ། བོད་མི་ཚོར་གདུང་སེམས་མཉམ་སྐྱེད་གནང་ཡོད། དེའི་རྗེས་སུ་ཆོས་དཔོན་མཆོག་གིས་གསུང་བཤད་གནང་དོན། དེང་སྐབས་འཛམ་གླིང་འདིའི་ཐོག་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མི་མང་རྣམས་ཀྱིས་མྱངས་དང་མྱོང་བཞིན་པའི་སྡུག་བསྔལ་ལ་གཟིགས་དང་། དཀའ་སྡུག་ནང་གནས་པའི་བོད་མི་ཚོར་ ངས་སྟོན་པ་ཡེ་ཤུ་གི་གསུང་ལུང་འདྲེན་ཞུ་གི་ཡིན། ཁྱེད་རང་ཚོ་ཁེར་རྐྱང་དུ་གནས་མེད་པས་དཀོན་མཆོག་ཁྱེད་རང་ཚོ་དང་ལྷན་དུ་ཡོད། གལ་སྲིད་མུན་ནག་གི་སྤྱི་ཚོགས་ནང་ལྷུང་ཡོད་ཀྱང་དཀོན་མཆོག་གིས་ཁྱེད་རང་ཚོར་བྱམས་བརྩེ་སྦྱིན་ངེས་ཡིན། ནག་ཕྱོགས་དཔུང་སྟོབས་ཀྱིས་ཁྱེད་རང་ཚོ་བྱམས་བརྩེ་དང་རེ་བ་ནམ་ཡང་རྩ་མེད་བཟོ་མི་ཐུབ། འཛམ་གླིང་མི་མང་གིས་རང་དབང་ལོངས་སུ་སྤྱད་དང་སྤྱོད་མུས་ཡིན་པ་ལྟར། ཉིན་ཞིག་བོད་མི་ཚོས་ཀྱང་དེ་ལྟར་ལོངས་སུ་སྤྱོད་ཐུབ་ངེས་ཡིན་ཞེས་སོགས་གསུངས་ཡོད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།